ད་ལྟ་ང་ཚོ་ཀྱི་འགྲོ་སོང་མང་པོ་ཅིག་བླ་མ་རྒན་པ་གཏོང་བསྡད་དེ་དེ་ཆོ་མི་འདུག་དེ་ཁྱེད་ཚོ་བསམ་བློ་ཡག་པོ་ཅིག་བཏང་། བླ་མ་རྒན་པ་ནང་ལ་འདུག་མཁན་དེ་ལས་དངོས་གནས་བྱས་ན་བསམ་བློ་བཏང་ཡོན་ཏན་ཆེན་པོ་ཡོད་ལ་མ་རེད། གྲྭ་པ་དེ་ཚོ་ལ་ང་རྒྱལ་ཕྲག་དོག་ག་འདྲ་ཅིག་འདུག་དེང་སང་ཆོས་དད་བྱེད་མཁན་གྱི་མི་ཚེ་དེ་ཚོ་རྒན་པ་ནང་ལ་ཡག་ཅིག་བཙལ་འོང་དུས་ལས་རྫི་རྫི་བཏང་བཏང་གདོང་སྦྱོང་བྱེད། དེ་ཚོ་འགྲོ་ལོ་རེད་མ་རེད། གནས་གསར་བརྗེ་ཆེན་པོའི་སྐབས་ལ་ས་དོང་ནང་ལ་སྤྱི་ཚོགས་དེ་དེང་སང་དགོན་པ་ནང་གི་གྲྭ་པ་དེ་ཚོ་གི་མི་ཚེ་ལ་བཟོ་གི་འདུག་ཨ། ངས་རྟག་པར་དེ་འདྲ་གི་ཧྲི་ཕིང་དེ་རང་དུ་གཏོང་བསྡད་ཀྱི་ཡོད། བྱས་ཙང་འགྲོ་སོང་གཏོང་མི་དགོས་ས་ལ་དེ་འདྲ་གཏོང་ཡ་དེ་ཆོས་ཅི་ཡོད་མི་འདུག་ད་ཆོས་འདོན་པ་འདོན་ཟེར་ཏེ། ང་དཀོན་མཆོག་གསུམ་ལ་དད་པ་ཡོད་ན་ང་དང་དཀོན་མཆོག་གསུམ་ལ་ཐད་ཀར་འབྲེལ་བ་བྱེད་དགོས་ན་ཡག་ཤོས་རེད་མ་གཏོགས་ང་དང་དཀོན་མཆོག་གསུམ་གཉིས་ཀྱི་བར་ནང་ལ་འབྲེལ་བ་བྱེད་མཁན་གྱི་མི་གཞན་དག་ཅིག་འཇུག་དགོས་ཡ་མི་འདུག་ཨ། ཨ་ཅག་བླ་མ་དཀོན་མཆོག་གསུམ་ལ་པར་རྒྱག་གི་འདུག་དེ་དགོས་ཡ་མི་འདུག་དཀོན་མཆོག་གསུམ་དང་སོ་སོ་འབྲེལ་བ་དཀོན་མཆོག་གསུམ་ལ་ངོ་ཆེ་ཆུང་ཡོད་མ་རེད། དཀོན་མཆོག་གསུམ་ལ་སུ་གིས་གསོལ་བ་བཏབ་ན་དེ་གི་ལས་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ང་ཚོ་དེ་ཚོ་འདོན་པ་འདོན་ཡ་མང་པོ་ཅིག་དགོན་པ་ནང་བརྗེད། ཨ་ནི་ད་མང་པོ་ཅིག་ཁ་ཕོ་རེད་ཡ། ངེད་ཀྱི་ཅིག་རོགས་པ་དེ་གི་དགོན་པ་ལ་གོམ་པ་སྟོང་ཕྲག་གཅིག་ཕུལ་བ་དེ་ངས་གཉིས་ཕུལ་གི་ཡིན་བསམ་ཡ་འདྲ་པོ། ནི་ཅིག་ཡ་ལེ་གི་སྟེང་ལ། ཨ་ནི་རྒན་པ་ཚོ་གི་མི་ཚང་དེ་གི་ཅིག་སྤྲད་ཁྱེད་ཚོ་སྤྲད་གི་མེད་ཡིན་ཟེར་སྤྲད་གི་རྒྱུ་མཚན་ག་རེ་བུ་ལོན་ནི་མི་དགོས། རེད་པ། ཨ་ནི། དེའི་ནང་ལ་སོ་དེ་ཡ་དེ་ཚོ་བླ་མ་གྲྭ་པ་དེ་ཚོ་ལ་འཇོན་ཐང་མེད་དང་གི་རྐྱང་རྐྱང་གི་མི་ཚེ་གི་དུ་ད་རེས་མི་ཚེ་ལ་ཚུར་བསྡུ་བ་གཏོང་བསྡད་ཀྱི་འདུག་བ། དེ་གཏམ་ལ་ཡག་པོ་ཅིག་གཏོང་དང་། ད་དེང་སང་གནའ་སྔ་མོ་འདི་འདི་བསྡད་ཀྱི་ཡོད་རེད། དེང་སང་འདི་འདྲ་ཅིག་གི་འཛམ་བུ་གླིང་གི་སྟེང་ལ་བོད་པ་མ་གཏོགས་ཡོད་མ་རེད། ད་རུང་རྨོངས་དད་ནང་ཕར་བསྡད་པའི་རྒྱུ་མཚན་ཅིག་ལ་ཡོན་ཏན་མེད་ཙང་། ཡོན་ཏན་ཡོད་ས་ན་རྨོངས་དད་བྱེད་ཀྱི་མ་རེད། ཆོས་ཟེར་དེ་རང་གིས་སྒྲུབ་ཀྱི་རེད་མ་གཏོགས་མི་ལ་སྒྲུབ་རོགས་ཟེར་དཀོན་མཆོག་གསུམ་དང་མི་ང་གཉིས་བར་ལ་འབྲེལ་བ་བཟོ་མཁན་མི་གཉིས་པ་ཅིག་ཡོད་ཀྱི་ཡ་མི་འདུག་བ། ད་ལྷག་པར་དུ་དེང་སང་བླ་མ་གྲྭ་པ་ཟེར་ཡ་དེ་ཚོ་གོས་དམར་པོ་ཅིག་གྱོན་ཡ་ལ་རེད་མ་གཏོགས་ལས་ཡོན་ཏན་ནི་ང་ཚོ་ཟེར་ཡ་ས་མ་རེད། བསམ་པ་བཟང་པོ་ནི་ང་ཚོ་ཟེར་ཡ་ས་མ་རེད། ཨ་ནི་བཟོད་པ་སྒོམ་གི་ནི་སྒོམ་ཐུབ་ས་མ་རེད། དེ་ཚོའི་སྟེང་ལ་འགྲོ་སོང་མང་པོ་ཅིག་མ་བཏང་། གཙོ་བོ་ནི་ཤེས་ཡ་གཅིག་དེ། གཉིས་པ་ལ་དེང་སང་ད་ཁང་གི་གཞུག་ལ་ཚེ་ཐར་ཨང་ཅིག་གཏོང་ལས་ས་སྲོག་ཆགས་མང་པོ་ཅིག་ཚེ་ཐར་གཏོང་བསྡད་ཀྱི་འདུག་ཆོས་ཅི་ཡང་མེད་པ་རེད། དུད་འགྲོ་གི་སེམས་ཅན་ཟེར་རེད། ཁོ་རང་དུད་འགྲོ་ཞིག་ཟེར་གི་ལས་ཀྱི་བསགས་ཚར་འདི་གི་ལས་ཀྱི་སྒྲིབ་པ་མ་བྱུང་བར་དུ་དུད་འགྲོ་ཅིག་བསྡད་ཀྱི་རེད། འདི་མང་པོ་གི་ཚེ་རིང་པོ་བསྡད་ཡ་དེ་མ་གཞི་ཁོ་རང་ནི་ཨ་ནི་ངས་མི་དགེ་བ་གི་ལས་ཀྱི་ཁོ་ཚེ་རིང་པོ་བསྡད་ཀྱི་ཡོད་རེད། བཙོན་ཁང་ནང་ལ་ལོ་10བསྡད་ན་དང་ལོ་5བསྡད་པ་ནི་ལོ་5བསྡད་ན་དགའ་གི་རེད་པ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་ནང་ལ་དེ་ནི་ཚེ་རིང་པོ་བསྡད་དེ་ཁོ་རང་སྐྱེ་བ་སྔ་མ་ལ་མི་དགེ་བ་བྱས་མི་དགེ་བ་བྱས་ཏེ་ཕོངས་བསྡད་ཡོད་རེད། དེ་ལ་ཚེ་རིང་པོ་དང་ཚེ་ཐར་གཏོང་གི་ན་ཡོད་ལ་མ་རེད། བྱས་ཙང་ད་རང་གི་གཞན་ལ་འཚེ་བ་མི་བྱེད་ན་དེ་ཚོ་གི་སྲོག་མ་བཅད་ན་དེ་འགྲིག་བསྡད་ཀྱི་ཡོད་རེད། མ་གཏོགས་སངས་རྒྱས་ཀྱི་གལ་སྲིད་སྲོག་བླུ་བྱས་ཚེ་ཐར་དང་སེམས་ཅན་དང་འདྲེན་ཐམས་ཅད་ཀྱི་ངན་སོང་ལ་འདྲེན་ཐུབ་ཡ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱེད་ཀྱི་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་རིགས་དྲུག་གཏོང་མ་ཐུབ་པ་རེད། རང་རང་གི་ལས་སྣང་ལ་ཨ་ནི་ལས་ཀྱི་སྣང་བ་དེ་སྦྱོང་རྒྱུ་ན་བྱ་བ་ཡོད་རེད། ང་ཚོས་དེ་སུ་གཅིག་གིས་བཟོ་ཐུབ་ཀྱི་མ་རེད། དེ་ཚོ་བླ་མ་ལྐུགས་པ་ཁ་ཤས་ཅིག་གིས་ལས་ཀ་རེད་མ་གཏོགས་བླ་མ་ཆེ་ཡ་ཡོན་ཏན་ཡོད་མཁན་དེ་ཚོ་གིས་ཅི་ཟེར་གི་མི་འདུག་བ། ཨོ། བྱས་ཙང་ཨ་ནི་ཅིག་དགེ་སློང་ཤ་མཁན་ལྷག་པར་དུ་འབྲོག་པ་བླ་མ་དེ་ཚོ་ཡོན་ཏན་ཡོད་ལ་མ་རེད། ཨ་ནི་ཁོ་རང་ཚོ་གི་སྲོག་སྒྲུབ་དེ་ཚོ་ཚང་མ་ནི་ད་དེ་ལས་བྱེད་པ་ཆགས་ཚར་རེད། དེང་སང་དངོས་གནས་དགོན་པ་ནང་ལ་བསམ་བློ་གཏོང་ཡག་ཅིག་དེ་ཁྱེད་ཚོ་ཚང་མ་བསམ་བློ་ཡག་པོ་ཞིག་ཐོངས་དང་། གནའ་སྔ་མོ་གི་བླ་མ་ཡིན་ན་གྲོང་པ་གཅིག་གི་ནང་ལ་སྤུ་གུ་ཡག་ཤོས་དེ་བླ་མ་བཟོ་གི་ཡོད་རེད། གྲྭ་པ་བཟོ་གི་ཡོད་རེད། ཡོན་ཏན་ཡག་པོ་ཡོད་རེད། འཇོན་ཐང་ཡག་པོ་ཡོང་གི་ཡོད་རེད། དེང་སང་གྲོང་པ་གཅིག་གི་ནང་ལ་སྤུ་གུ་ཡག་ཤོས་དེ་གི་སློབ་སྦྱོང་བྱེད་སློབ་གྲྭ་ཆེན་མོ་འདྲ་ཡིན་འགྲོ་གི་ཡོད་རེད། ཨ་ནི་དེའི་གཏན་ཚིགས་དེ་ཚོ་གི་སློབ་གྲྭ་འབྲིང་པོ་འདྲ་པོ་དེ་ནས་མཐོ་རིམ་སློབ་འབྲིང་འདྲ་པོ་ཐོན་ཚར་དུས་གང་ཡང་རྒྱུགས་སྤྲད་ལས་བྱེད་པ་ཞིག་བྱེད་འགྲོ་གི་ཡོད་རེད། ད་སློབ་གྲྭ་ལ་རྒྱུགས་མི་འཕྲོད་ལས་བྱེད་ལ་རྒྱུགས་མི་འཕྲོད་ཟེར་དེ་ཚོ་དགོན་པ་ནང་འགྲོ་གི་འདུག་བ། ད་མི་ཁང་གི་ལུང་པ་དེ་ལྷག་པར་དུ་ལ་ཨ་ནི་ཅི་འགོ་ཁྲིད་དེ་ཚོ་སྤུ་གུ་དེ་ཚོ་སློབ་སྦྱོང་ཡག་པོ་མི་བྱེད། སྤུ་གུ་དེ་ཚོ་སློབ་སྦྱོང་ཡག་པོ་མི་བྱེད་ཡོང་དུས་སློབ་གྲྭ་ནང་འགྲོ་རིང་ཁ་ངའི་འགོ་ཁྲིད་ཡིན་ཟེར་སྤུ་གུ་ངོ་ན་ངོ་ས་ཡོད་མ་རེད། ངོ་དོ་ལ་མ་རེད། རྒྱུགས་མི་འཕྲོད་ཚར་དུས་སུ་གཅིག་གིས་རོགས་པ་བཟོ་དོ་ལ་མ་རེད། ད་རྒྱུགས་མི་འཕྲོད་ཡོང་དུས་ག་རེ་ཞིག་ཡོད་ཟེར་དུས་དགོན་པ་ལ་ངོ་གི་འདུག་བ། དགོན་པ་ནང་མ་ཚད་དུ་ཁོ་ཚོ་གང་ཟག་ཅིག་ལ་དགོན་པ་གི་འགོ་ཁྲིད་ཅིག་གི་སྤུ་གུ་བཙལ་ཟེར་དུས་ཡང་མིན་ན་མཁན་པོ་བཟོ། ཡང་མིན་ན་སྤྲུལ་སྐུ་ཟེར་བ་བ་གི་འདུག་བ། བྱས་ཙང་དེ་ཚོ་དགོན་པ་ནང་ལ་མི་འདུག་མཁན་དེ་ཚོ་ལ་སྤུས་ཀ་ཡོད་ལ་མ་རེད། རྒྱུ་དག་ཡོད་ལ་མ་རེད། མི་སེར་ལ་བསམ་བློ་གཏོང་སྟངས། བྱས་ཙང་མི་སེར་གྱི་ལོ་ལ་ཟ་རྒྱུ་ཅི་ར་ཆུང་འདྲ་ཞིག་བསྡད་བསྡད་ཀྱི་མི་འདུག་ང་ཚོ་དེའི་ནང་ལ་འགྲོ་སོང་གཏོང་བསྡད་ཡ་དེ་ཡོང་གི་མི་འདུག་འོ་ངས་བཤད་ཡ་གཙོ་བོ་དེ་དེ་ཡིན། ད་དེ་འགྲོ་སོང་དེ་ག་པར་གཏོང་དགོས་ཟེར་དང་ལ་རང་གི་བུ་རྒྱུད་ཀྱི་སྟེང་ལ་གཏོང་། རྒྱུ་ཡོད་མི་ཚང་གི་རང་གི་བུ་རྒྱུད་དེ་ཡོན་ཏན་ཡོད་པ་ཅན་ཨ་ནི་གསོ་སྐྱོང་བྱེད་པ་མ་ཟད། འཇོན་ཐང་མེད་མཁན་རྒྱུ་མེད་མཁན་དེ་ཚོ་ལ་རོགས་པ་བཟོ་རོགས་གྱིས། དེ་ཚོ་གི་འགྲོ་སོང་དེ་ཚོ་ནི་མ་མཐའ་ན་ལ་རང་གི་བུ་རྒྱུད་ཕར་ག་ཚད་དུ་ལུང་པ་ནང་སོ་སོ་གི་ཁྱིམ་མཚེས་གྲོང་རོགས་ཀྱི་ནང་ལ་སྤུ་གུ་རེ་རེ་གཉིས་རེ་གི་འགྲོ་སོང་ཆ་ཚང་གཏོང་ཐུབ་ན། དེང་སང་དངོས་གནས་བརྗོད་ན་ནི་སྡེ་དགེ་རྫོང་གསར་ལ་མཁན་པོ་ཕུན་ཚོགས་རྣམ་རྒྱལ་ཟེར་ཡ་ཅིག་ཡོད་ར། ད་ལྟ་མཁན་པོ་ཡག་པོ་ཅིག་ཡོད་ར། སྡེ་དགེ་རྫོང་གསར་ཕུན་ཚོགས་རྣམ་རྒྱལ་ཟེར་ཡ་དེ་གི་སྨད་ཁའི་གི་ལུང་པ་དེ་ཚོ་སྤུ་གུ་དེ་ཚོ་སློབ་གྲྭ་འགྲོ་བྱུང་མཁན་ཚང་མ་ལ་སློབ་ཡོན་སྒོར་མོ་1000་གི་རེ་ལྔ་རེ་སྤྲད་ལ་ཚང་མ་རོགས་པ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ད་ལྟ་བྱེད་ཡ་དེ་དངོས་གནས་ཤཱཀྱ་ཐུབ་པའི་རྗེས་འཇུག་ཡིན་ན་དེ་ཡིན་གྱི་ལ་རེད། བྱང་ཆུབ་སེམས་དཔའ་ཡིན་ན་དེ་ཡིན་གྱི་ལ་རེད། མི་སེར་ལ་ཕན་ཐོགས་ཐོགས་ཁ་ཁ་གི་ལས་ཀ་དེ་དེ་གི་རྗེས་མ་མ་འོངས་པ་ལ་ད་ལུང་པ་ནང་ལ་རྐུན་མ་མེད་ཙང་རྒྱག་པ་མེད་ཟེར། ཨ་ནེ་ཅིག་མི་གསོད་རེས་མི་དགོས་ཟེར། དེ་ཚོ་ཕན་ཐོགས་ཀྱི་རེད་མ་གཏོགས། དཔེར་ན་ང་ཚོ་གི་གཞུང་གི་ལས་ཀ་བྱེད་མཁན་ཅིག་ཡིན་ཙང་དུ་ཧུ་ཐུག་ན་མ་གཏོགས་མི་གསོད་རེས་བཟོས་ཏེ་ཉུང་ཉུང་། མི་གསོད་མཁན་མང་ཆེ་བ་བླ་མ་གྲྭ་པ་རེད་ཤག་བྱས་ཙང་བྱས་ཙང་ཡག་པོ་ཅིག་འདེང་རྒྱུ། ཆབ་མདོ་ལུང་པ་ལ་ཉེ་ཆར་ད་ལོ་ན་ནིང་མི་བསད་མཁན་དེ་ཚོ་ཚང་མ་ཨ་ནི་བླ་མ་གྲྭ་པ་དེ་ཚོ་ཅིག་ད་ག་རེ་ཟེར་ན་སངས་རྒྱས་ཆོས་ཀྱི་དོན་གྱི་དེ་མ་རེད། དེ་ཚོ་སྤུས་ཚད་མེད། ཡོན་ཏན་ཡག་པོ་མེད་ལ་བལྟས་ཤིག་བསྡད་ཀྱི་འདུག་དེ་ཚོ་གཟབ་གཟབ་ཅིག་གི་ས་རེད་མ་གཏོགས་དེང་སང་ད་མི་ཚོ་ཚང་མ་ཧ་ལས་འདི་མགོ་ན་ད་གི་ཡ་དེ་ཨ་ནི་གཟན་ཤ་གོན་མཁན་དེ་ཚོ་གི་བྱེད་ཀྱི་འདུག་ཨ་ཁྲིན་ཏུའུ་ལ། ཧོ། དེ་བྱེད་དུས་ད་བླ་མ་གྲྭ་པ་ངས་ཡག་པོ་ཡོད་མ་རེད་ཟེར་གི་མེད། བླ་མ་ངས་མི་ཚོ་ང་དེ་ཚོ་ཟེར་གི་འདུག་ཁྱོད་བླ་མ་ལ་སྐུར་པ་འདེབས་གི་འདུག་ངས་བླ་མ་ལ་སྐུར་པ་ང་རང་ཚོད་ལ་འདེབས་མ་མྱོང་། ངས་བཤད་བཤད་གཏོང་ས་ཅིག་ཡིན་ན་དེ་བླ་མ་མ་ཡིན་པ་བླ་མ་རྫུན་མ་ཡིན་པ་གཏན་འཁེལ་རེད། མ་གཏོགས་བླ་མ་ངོ་མ་ལ་ངས་ད་ལྟ་ད་མི་ཡོད་ཀྱང་མཁན་གྱི་བླ་མ་དེ་ཚོ་ངས་སྐུར་པ་འདེབས་མ་མྱོང་། མདོར་བསྡུས་བྱས་ན་ང་ཚོ་ཚང་མ་གི་ལྷག་བསམ་རྣམ་དག་རྒྱས་དེ་ཟེར་ན་ང་ཚོ་བོད་འདི་ས་ཐག་ཐག་ཆོད་ཡ་ཅིག་མི་ཐམས་ཅད་དེ་འཇོན་ཐང་ཡོད་མཁན་ཅིག་ལུང་པ་ཐམས་ཅད་དེ་ཨ་ནི་ད་བདེ་འཇགས་ཡོང་མཁན་ཅིག་མཐུན་སྒྲིལ་ཡོང་མཁན་ཅིག་ཁྲིམས་དང་སྒྲིག་ལམ་སྲུང་ཤེས་མཁན་ཅིག་མི་ལ་ཕན་ཚུན་གྱི་བརྩི་འཇོག་བྱེད་ཤེས་མཁན་ཅིག་ག་འདྲ་དགོས་ཀྱི་ཡོད་རེད། འོ་ད་དེ་ཨ་ནི་ཡོན་ཏན་ཡག་པོ་བྱས་ཡོན་ཏན་ཡག་པོ་ཆགས་ན་རེ་ཡོང་གི་ཡོད་རེད། ད་དེང་སང་ཡང་ག་རེ་བཟོ་གི་འདུག་ཟེར་དུས་ཨོ་ད་ང་ཚོ་བོད་ཀྱི་ལ་རྒྱ་ཡིན་ཟེར་ལ། འདི་མོ་ཊ་གཏོང་མཁན་དེ་ཚོ་གི་མོ་ཊ་ཅིག་རྒྱ་གཉིས་ཅིག་ཟེར་ཚར་དུས་ད་དེ་ལ་འཇིགས་པ་མི་དགོས། གཅིག་གཅིག་མི་དགོས་གཉིས་གཉིས་མི་དགོས་ཟེར། ད་ལྟ་ཧ་གོ་སྐུར་པ་སྐུར་ནག་གི་ལས་ཀ་རེད། ཁོ་ཁྲིམས་དང་འགལ་ཟླའི་ལས་ཀ་བཟོ་ཚར་དུས་དེ་ལ་ཁྲིམས་ཐག་ག་ཚད་བཅད་ན་བཅད་འཇུག་དགོས་ཀྱི་རེད་མ་གཏོགས་རྗེས་མ་བལྟས་ན་སྡུག་རུས་སྙིང་རྗེ་བཟོ་མཁན་ཇེ་མང་ཇེ་མང་ཆགས་ཡོང་གི་རེད། ད་དེང་སང་ཡང་ཀྱང་ཧ་ཅང་གི་ཐལ་ཆེ་ན་ཡང་དཔེར་ན་ཨ་ནེ་ཅིག་རྐུན་མ་ཁྲམ་པ་ཟེར་མཁན། ཡང་ཅིག་མི་བསད་རེས་བྱེད་མཁན་དེ་ཚོ་ལ་ཡག་ཞིག་ར་མི་བྱེད་རོགས། ད་ང་ཚོ་ཇི་བཞིན་གྱི་དེ་ལ་ཡང་ཅིག་རིག་པ་གང་ལ་ཡིད་ཆེས་པ་དེ་འདྲ་བྱེད་མཁན་མང་པོ་འདུག་བ། དེ་ངོས་ནས་བྱས་ན་སྐུར་པ་ལས་ཀ་རེད། མི་དགེ་བ་ལས་མཁན་དེ་ཚོ་ལ་ཆད་པ་བཅད་གི་རེད། དེ་ཁོ་རང་ཚོ་བར་ལ་བཟོད་པ་སྒོམ་ཡ་ཡོད་ལ་མ་རེད། བྱས་ཙང་ནི་ད་རྡོག་རྡོག་འདྲ་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བོད་སྐྱོབ་ཐུབ་ཡ་དེ་གཉིས་ཡོད་རེད། གཅིག་དེ་ཡང་རིག་གནས་ཀྱིས་སྐྱོབ་ཐུབ་ཀྱི་རེད། གཅིག་དེ་དཔལ་འབྱོར་གྱིས་སྐྱོབ་ཐུབ་ཀྱི་རེད། གཙོ་བོ་དཔལ་འབྱོར་རེད། ཡིན་ན་ཡང་རིག་གནས་མེད་ན་དཔལ་འབྱོར་ཡར་རྒྱས་གཏོང་ཐུབ་ཀྱི་མ་རེད། བྱས་ཙང་དེ་གཉིས་ཕན་ཚུན་གཅིག་ལ་གཅིག་བརྟེན་ཆགས་བསྡད་ཡོད་རེད། ཕྲུ་གུ་ཁུ་ཡ་གཙོ་བོ་དེ་ག་རེ་ཡིན་ཟེར་ན། ངས་འདི་གི་ཚོགས་པ་འདི་ནང་ཡོད་མཁན་མི་344་འདུག་ཁྱོད་རང་ཚོ་ཁ་ཤས་བླ་མ་གྲྭ་པ་ཡིན་གྱི་རེད། ཁ་ཤས་ལས་མང་ཆེ་བ་དེ་ཕལ་ཆེར་ཟེར་ན་སོ་སོ་ལ་སྤུ་གུ་ཡོད་མཁན། ཨ་ནེ་ནང་མི་ཡོད་མཁན། ཨ་ཅེ་ཡོད་མཁན་དེ་འདྲ་ཡིན་གྱི་རེད། དེ་ཡིན་དུས། དགེ་ཡ་དེ་ད་ལྟ་ད་ནས་བཟུང་ལ། ཁྱོད་རང་ནས་བཟུང་ཁྱོད་རང་ནང་ལ་སྤུ་གུ་ག་ཚད་ཡིན་ན་ཚང་མ་ཡོན་ཏན་ཡོད་མཁན་བཟོ་རོགས་གྱིས། དེ་ཡོད་ཚར་ན་ཨ་ནི་ཁོ་རང་ཚང་ཚང་མ་ཡོན་ཏན་ཡོད་པ་ཆགས་ཟིན་ན་དེ་རྗེས་པ་ཚང་མ་ཡོན་ཏན་ཡོད་པ་ཆགས་འགྲོ་གི་རེད། དེ་ལས་ང་ཚོ་བོད་མི་མང་ཟེར་ཡ་དེ་དངོས་གནས་ འཛམ་བུ་གླིང་གི་སྟེང་ནས་མི་རིགས་གཞན་དག་དང་གོམ་པ་མཉམ་མཉམ་ཅིག་ལངས་ཐུབ་མཁན་ཆགས་ཡོང་གི་རེད། དཔེར་ན་ང་ཚོ་དེང་སང་ཡན་པན་ཁྲའོ་ཞན་གྱི་ལུང་པ་དེ་ལ། ཀུན་གྱི་ནང་གི་ཁྲའོ་ཞན་གྱི་ལུང་པ་དེ་ལ། མི་ཚང་མ་ཡན་ཏེ་ཡན་མཁན་ཆགས་ཚར། བྱས་ཙང་ད་ལྟ་ཀྲུང་གོའི་ནང་ལ་མི་རིགས་ཀྱི་ཡར་རྒྱས་འགྲོ་གི་ན་ཁྲའོ་ཞན་ཡར་རྒྱས་འགྲོ་རྒྱུ་ཡོད་མ་རེད། དེ་ནས་ང་ཚོས་གཉིས་པ་དེ་ལ་སོ་སོ་བདག་པོ་ཡག་པོ་བྱེད་ཀྱི་ཡོད་རེད། ཁྲིམས་དང་མ་འགལ་བའི་གི་ལས་ཀ་དེ་དཔེ་གལ་ཆེན་པོ་རེད། མི་ཚང་མ་གིས་ཁ་བདག་པོ་བྱེད། ལག་པ་བདག་པོ་བྱེད། བོད་ལ་བསམ་བློ་གཏོང་མཁན་ཡིན། བོད་ཀྱི་ལ་རྒྱ་ཡིན་མཁན་ཡིན་ན། ལྷག་བསམ་རྣམ་དག་གིས་བོད་མི་མང་གི་ལས་ཀ་བྱེད། ཁ་དེ་བདག་པོ་ཡག་པོ་བྱེད་ཀྱི་རེད་མ་གཏོགས་སོ་སོ་འཕྲོ་བརླག་ཅིག་འགྲོ། ཁྲིམས་དང་གཅིག་འགལ་ཚར་ན། ཨ་ནི་མི་ཚེ་གཅིག་གི་མདུན་ལམ་བརླག་ཚར་བ་རེད། སོ་སོ་ལ་ནུས་པ་ག་གེ་མེད་མཁན་ཆགས་ཚར་ལ། བྱིའུ་གི་གཤོག་པ་བཅག་པ་ཟེར་ན་ཆགས་འགྲོ་གི་ཡོད་རེད། བྱས་ཙང་སྤུ་གུ་དེ་ཚོ་ལ་སློབ་གསོ་ཡག་པོ་རྒྱག་ཕན་ཐོགས་སྐར་མ་5་མེད་པའི་དོན་གཅིག་གི། ཨ་ནི་ཆབ་སྲིད་ཀྱི་སྐད་ཆ་འདྲ་བོ་བཤད། ཨ་ནི་དཀྲོག་གཏམ་འདྲ་བོ་བཤད་ན་རང་གིས་རང་བཙན་ཁང་ནང་འཕེན་གི་འདུག་ཨ། བོད་ལ་མི་ཕན། རང་ལ་གནོད་པ། སྤྱི་ཚོགས་ཡར་རྒྱས་ལ་གནོད་པ་ཚང་མ་དེ་ག་ཞིག་བསྡད་ཡོད་རེད། ཁ་དེ་བཟུང་། འགྲོ་འདུག་ནས་དེ་རེད་ཟེར་ཡ་དེ་གཙོ་བོ་བྱས་ན། འདིའི་ནང་ལ་ཉན་མཁན་ཚང་མ་གིས། སོ་སོ་གི་བོད་ཀྱི་ལ་རྒྱ་ཡོད་ན། རང་གི་བུ་རྒྱུད་དང་མི་རྒྱུད་ཚང་མ་དེ་ལ་ཡོན་ཏན་ཡག་པོ་ཅིག་ལབ་པ་བྱེད། ཁ་དེ་ཡག་པོ་ཅིག་བཟུང་། རང་གིས་རང་བདག་པོ་ཅིག་བྱེད། ཁྲིམས་དང་མ་འགལ་བ་བྱེད། ལྷག་བསམ་རྣམ་དག་གིས་ཨ་ནི་བོད་ཀྱི་ཤེས་རིག་བོད་ཀྱི་རིག་གནས་ནི་དཔལ་འབྱོར་འཛུགས་སྐྲུན་བྱེད་ཡ་དེ་ལ་གལ་ཆེན་པོ་བཟུང་རོགས་གྱིས། གཙོ་བོ་ང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་གི་རེད། དཔལ་འབྱོར་ཡར་རྒྱས་མ་སོང་ན་ང་ཚོ་ཡར་འགྲོ་ཡག་གི་རེ་བ་ཅི་ཡང་ཡོད་མ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཁ་སྟོང་པ་བཤད་མ་འདུག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལས་ཀ་བཟོ་ཐུབ་མཁན་ང་ཚོ་མ་རེད། ཁ་གི་ཟེར་ན་འགྲིག་གི་མ་འགྲོ་གི་ཡོད་མ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདྲེན་མ་ཐུབ་ཙང་ང་ཚོ་དོར་མ་རེད། དེ་ག་རེ་ཟེར་ན་ད་ལྟ་རང་གིས་རང་ཡར་འདྲེན་ཐུབ་ཀྱི་ཡོད་རེད། ངོ་འདི་ཡག་པོ་ཅིག་བརྗོད། སོ། དཔེར་ན་ང་ཚོས། ང་ནི་ཡང་གྲྭ་པ་ཅིག་དང་ནི་ངེད་ཚོའི་ཝེ་ཤིང་གི་ནང་ལ་སྐད་ཆ་བཤད་རེས་ཅིག་བྱུང་སོང་། ཁྱེད་ང་ཚོ་བོད་ཟེར་ཡ་དེ་དཔེ་ཡག་པོ་ཅིག་འགྲོ་བ་རིགས་དྲུག་ལ་བསམ་གཏོང་མཁན་རེད་ཟེར། ངས་སྐད་ཆ་བཤད་ཡ་དེ་ཁྱེད་ངོ་ཚ་གི་མི་འདུག་ཡས་ལབ་པ་ཡིན། ག་རེ་ཟེར་ན། ཁ་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཁྱེད་རང་གི་ཕ་མ་གཉིས་ལ་ཡག་པོ་བཟོ་ཐུབ་ཀྱི་ཡོད་མ་རེད། བག་ཞོ་ཟླ་དྲུག་གྲྭ་པ་དེ་ཚོ་ཕ་མ་གཉིས་ཀྱི་སྲོག་ལ་བསྡད་དེ་ཡོད་རེད་བ། དེ་ཁ་གི་དེ་ན་སྟོང་པ་བཤད་དེ་ག་རེ་གི་ཡོད་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཕར་བྱུང་། དང་པོ་ཡོད་ན་རང་གི་ཕ་མ་གཉིས་དེ་ཡག་པོ་བྱེད། དེ་ནས་ཁོང་རང་གི་ནང་མི་དེ་ཚོ་ཡག་པོ་བྱེད། སྤུན་ཀྱག་ཤ་ཉེ་སྲིང་མོ་ག་རེ་ཡིན་ན་དེ་ཚོ་ལ་རོགས་པ་བྱེད། འཇོན་ཐང་ཡིན་ན་རང་གི་གྲོང་པ་དེ་གི་མི་དེ་ཚོ་ལ་ཡག་ག་རོགས་པ་བྱེད། དེ་ལས་རོགས་པ་ཡིན་ན་ལུང་པ། དེ་ལས་ཡིན་ན་ཨ་ནི་རང་གི་མི་རིགས་ལ། འོ་དེ་ཚོ་ཡར་རྒྱས་གཏོང་ཐུབ་ཡ་ཅིག་བཟོ་ཐུབ་ན་ཨ་ནི་ང་ཚོ་བོད་མི་མང་ཟེར་ཡ་དེ་འཛམ་བུ་གླིང་གི་སྟེང་ལ་ཅིག་ཚང་མ་མཉམ་པོ་ལ་རྐང་པ་ལངས་ཐུབ་མཁན་ཅིག་ཡོང་གི་རེད་མ་གཏོགས། ད་ལྟ་གནས་སྟངས་བཤད་ཟེར་ན་ཨ་ནི་དངོས་གནས་དྲང་གནས་མ་འོངས་པ་ལོ་15་20་གི་རྗེས་ལ་ད། ཀྲུང་གོ་རྒྱལ་ཁབ་ཀྱི་ནང་ལ་མི་རིགས་ཐམས་ཅད་དང་ང་ཚོ་འདུ་ཤེས་ཆགས་འདྲ། ལྐུགས་པ་ལྐུགས་ནག་རྨོངས་དད་ཏག་ཏག་ཆེ་འགྲོ་འདུག་མཁན་ཞིག་ཆགས་འགྲོ་ས་རེད། ཁ་གི་ང་ཚོ་ཀྲུང་མི་ཡིན། ནང་པ་ཡིན། ལ་རྒྱ་ཡོད། སྙིང་རྗེ་ཡོད། ཁ་གི་སྙིང་རྗེ་གི་དོན་དག་ལ་ཧ་ནི་ནི་རྗེ་རིང་དགོས་འཛིང་མོ་དགོས་རྐུ་མ་རྐུ་འགྲོ་བསྡད་ཀྱི་ཡོད་རེད། གཉིད་སད་ད་ཡོད་ལུགས་ཀྱི་སྐྱེ་བོ་མ་ཚོ་ང་ཚོ་གི་དེ་བརྩི་གི་ཡོད་མ་རེད། གཡག་བསད་མི་ཆོག་ལུག་བསད་མི་ཆོག་ཟེར་འགྲོ་བསྡད་ཀྱི་ཡོད། གན་ད། དངོས་གནས་བྱས་ན་ང་ཚོ་གཡག་100་བསད་པའི་ཆེད་མི་གཅིག་བསད་རེད་གི་ཉེས་པ་ཆེ་གི་ཡོད་རེད། ང་ཚོའི་སྡོམ་པ་གསུམ་ནང་ལ། གྲྭ་པ་གི་སྡོམ་པ་ནང་དང་པོ། སྲོག་བཅད་པ། མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པ། ཆང་འཐུང་བ་ཟེར་གི་འདུག་བ། མ་བྱིན་པ། སྲོག་བཅད་པ་ཟེར་ཡ་དེ་སེམས་ཅན་གྱི་སྲོག་བཅད་པ་གི་ཕམ་པ་ཕོག་གི་ཡོད་མ་རེད། མི་གི་སྲོག་བཅད་པ་དེ་མ་གཏོགས་ལ་སེམས་ཅན་ཡིན་དོ། སྲོག་བཅད་པ་དེ་ཚོ་གི་ང་ཚོ་སྡིག་པ་ཡོད་རེད། ཡོད་དེ་ཡོད་མ་གཏོགས་ལ་ཕམ་པ་ཕོག་གི་མ། སྡོམ་པ་གཏོང་གི་ཡོད་མ་རེད། འོ་བྱས་ཙང་དེ་མི་དང་སེམས་ཅན་གཉིས་ཀྱི་བར་ཁྱད་པར་དེ་འདྲ་ཅིག་ཡོད་རེད་དེ། དེང་སང་ང་ཚོ་བླ་མ་ཚོ་གིས་གཡག་བསད་མི་ཆོག་ལུག་བསད་མི་ཆོག་ཟེར་འགྲོ་པ་ནི་མི་བསད་རེད་ཟེར་འགྲོ་བསྡད་ཀྱི་འདུག་ཨ། དེ་ཚོ་བསམ་བློ་གཏོང་དགོས་ས་རེད། ད་བརྒྱ་བཤད་སྟོང་བཤད་མགོ་མགོ་རྡོག་རྡོག་འདྲ་པོ་དེ་བྱས་ན། ཨ་ནི་དཔེ་ཆ་དེ་བདག་པོ་ཡག་པོ་རྒྱག་སོ་སོ་གི་ཨ་ནི་ བོད་རྒྱལ་གྱི་ཆེད་དུ་ལ་ཡག་པོ་ཅིག་གཏོང་། མ་འོངས་པ་ལ་བོད་མི་མང་དེ་དེ་ནི་རིག་གནས་ཡར་བདག་པོ་ཡག་པོ་ཅིག་བྱས། དཔལ་འབྱོར་ཡར་རྒྱས་གཏོང་དགོས། མདོར་ན་དཔལ་འབྱོར་མེད་ཚར་ན་ང་ཚོ་ག་ཚད་མི་གིས་ག་ཚད་ལབ་ཐུབ་ན་ཡོང་གི་མ་རེད། ཨ་ནི་མི་རིགས་དེ་འཛམ་བུ་གླིང་གི་གཡོག་པོ་ཆགས་འགྲོ་གི་རེད། ཨ་ནི་སེམས་ཅན་དང་འདྲ་འདྲ་འདྲ་པོ་དེ་ཚོ་སྤྲོ་ལོང་དང་ལ་གདོང་ཁ་ཅིག་རྗེས་ནི་རང་ཕམ་གྱི་མ་གཏོགས་ཡོད་ལ་མ་རེད། ཡོན་ཏན་ཡག་པོ་ཅིག་ཡིན་ན་དཔལ་འབྱོར་རིག་གནས་ཆབ་སྲིད་ག་རེ་གི་ལས་ཀ་ལས་ན་ལས་དོན་འདྲ་ལ་མ་རེད། ནུས་པ་འདྲ་ལ་མ་རེད། བྱས་ཙང་ད་དེ་འདིའི་ནང་ལ་འདུས་པ་ཐམས་ཅད་ཀྱིས་ད་ང་རང་གི་ལྷག་བསམ་རྣམ་དག་འདྲ་པོ་ཅིག་གི་སྐད་ཆ་ཡིན། ཨོ་དེ་ནི་གཞན་དག་མང་པོ་ཞུ་ཡ་མེད། བཀྲ་ཤིས་བདེ་ལེགས། ད་ངས་འདི་ནང་སྐད་ཆ་བཤད་ཡ་དེ་ཉི་མ་མང་པོའི་འགོ་སོང་ང་མི་ཁང་ལ་དྲི་ཡ་འདྲ་པོ་ཏག་ཏག་ཅིག་ཡིན། དེ་དུས་ཧ་ལམ་ནང་ཚུད་ཚད་ཚད་ཡིན། ལྷག་བསམ་རྣམ་དག་གི་སྒོ་ནས་མ་འོངས་པ་ལ་མདུན་ལམ་སོ་སོ་གི་ཅིག་ལམ་ཁ་བཙལ་ཡ་ལ་ཕན་ཐོགས་ཅིག་ཡོད་ན་དེ་ལ་ངས་སྐད་ཆ་འདི་ཞུ་གི་ཡོད། ཨོ་ད་རུང་ཡང་བཤད་ཅིག་བཟོ་དགོས་འདུག་ཚང་མ་གི་ཕྲུ་གུ་ཚང་མ་དེ་ཡོན་ཏན་ཡག་པོ་བཟོ་རོགས་གྱིས། ཡོན་ཏན་ཡོད་པ་ཡིན་ན་ཁོ་རང་ཚོ་ཞིག་ཐག་ཆོད་ཆགས་འགྲོ་གི་རེད། ཁོ་རང་ཚོ་གཅིག་པ་མ་ཚད་ཨ་ནི་ཁོ་རང་ཚོ་གི་ནང་མི་ཐམས་ཅད་རོགས་པ་ཆགས་ཡོང་གི་ཡོད་རེད། དཔེར་ན་ང་རང་འདྲ་བོ་ཅིག་ན་བུམ་པ་གྲོང་ཚོ་ལོ་80་90་འདྲ་ཚོ་ཧང་གྱོན་རྒྱུ་མེད། དོ་མོ་གྱོན་རྒྱུ་མེད་འགྲོ་ནི་གི་དེ་འདྲ་ཅིག་ཡིན། ང་རང་ཚོའི་ཡང་ཡོན་ཏན་འདྲ་པོ་ཅིག་གི་ཟ་མ་རག་ཚར་དུས་ང་སྤུན་ཀྱག་ནང་དུ་ཞེ་དྲག་ཟ་ཐུབ་ཡོད་མ་རེད་དེ། སྤུན་ཀྱག་གི་སྤུ་གུ་ནང་ཚང་མ་ཧ་ལམ་མ་ཟིན་ན་ལས་ཀ་རང་མཁན་ཞིག་ཆགས་ཚར་བ་རེད། བྱས་ཙང་ད་ང་སྔོན་མ་འབྲོག་ང་ཚོ་གི་ལུང་པ་འབྲོག་པ་ནང་ལ་བསྡད་བསྡད་དེ་ད་ང་འབྲོག་པ་ནང་བསྡད་མཁན་ངའི་ནང་གི་ནང་མི་གཅིག་ཡང་མེད་པ་ཆགས་སོང་། དེ་འབྲོག་པ་ནང་གི་དེ་དཀའ་ངལ་དེ་མྱོང་གི་ཡོད་མ་རེད། ཆགས་སྡུག་དེ་མྱོང་གི་ཡོད་མ་རེད། ད་རུང་ཡང་ཅིག་ཟེར་ཡ་ལ། མི་ཉམ་ཆུང་ཞིག་གི་རེད། ང་ད་ལྟ་བསམ་བློ་གཏོང་དུས་ད་ལ་དཔའ་བོ་ཟེར་ཡ་དེ་དངོས་གནས་ལྐུགས་པ་ལྐུགས་ནག་རེད་ཤག་སོ་སོ་གི་སྲོག་བདག་པོ་བྱེད་མི་ཤེས་གི། ད་ང་ཚོ་ཅིག་སྔོན་མ་དམག་གི་ནང་ལ་དེ་དཔའ་བོ་མང་པོ་བཤད་བསྡད་ཡོད་པ་བྱས་ཏེ། དེ་ཚོ་རང་གི་སྲོག་བདག་པོ་བྱེད་མི་གི་ལྐུགས་པ་རེད་པ། ཨ་ལས་ཡིན་མདོག་མདོག་ཅིག་རྒྱུ་ནི་ཤི་ཙམ་ཚར་ལ་རེད། དཔའ་བོ་ཟེར་མི་ཅིག་ཡོད་ཟིག་ཕན་སྐར་མ་50་ཐོགས་ལ་མ་རེད། མི་སྐྱོང་པ་གི་ལ་རེད། ཡོན་ཏན་ཡོད་སའི་ཡུལ་མི་སྡུག་མ་ཆགས་འགྲོ་གི་རེད། ཨ་ནི་ཁྲིམས་ཤེས་སྒྲིག་ལམ་ཤེས་ཡོང་དུས་དེ་ཚོ་འདི་འགའ་དེ་སྐྲག་གི་ཡོད་རེད། སྒྲིག་ལམ་དེ་འགའ་འགྲོ་སྐྲག་གི་ཡོད་རེད། སོ་ང་རང་ལ་བལྟས་ན་དེ་ཡིན། ཕོ་གསར་གི་ང་ཡ་ད་ཡོན་ཏན་ཞེ་དྲག་ཡོད་གི་མ་རེད། དཔའ་བོ་ཡིན་མདོག་མདོག་བྱས། ད་ག་ལེ་ག་ལེ་གནད་འགག་མང་པོ་ཤེས་ཡོང་དུས་མི་སྡུག་མ་ཆགས་འགྲོ་གི་འདུག་བ། མི་སྡུག་མ་ཆགས་པའི་རྒྱུ་མཚན་ཅི་རེད་ཟེར་ན་སྐྲག་ཤེས་ཡོང་ལ་རེད། སྐྲག་ཤེས་ཡོང་དུས་དེ་མི་གྲལ་ཡར་ལེན་འགྲོ་རེད་འདུག་བ། ཨོ་ད་ཕོ་ཤེད་ཆེན་པོ་ཡོད་ཟེར་ཏེ་ཡོན་ཏན་མེད་པའི་རྟགས་མཚན་ངོ་མ་རེད་ཤག་ཡོན་ཏན་ག་ཚད་མེད་ན་ཕོ་ཤེད་ཆེན་པོ་ཆགས། ཨ་ནི་དེ་ཚོ་གི་ཡོད་རེད། ཡོན་ཏན་ཡོད་མཁན་མི་དེ་ཚོ་གི་བསམ་བློ་གཏོང་ཤེས་འདུག་སྐྲག་ཤེས་ཀྱི་ཡོད་རེད། དེ་ཚོ་ང་ཚོ་ཚང་མ་གི་དུས་རྒྱུན་དུ་ལ་ཅིག་འགྲོ་ལུགས་འདུག་སྟངས་ཀྱི་སྟེང་ལ་ཁྲིམས་སྒྲིག་ལམ་ཟེར་བ་དེ་དཔེ་གལ་ཆེན་པོ་རེད། ཕྱི་རྒྱལ་ལུང་པ་འདྲ་པོ་ཅིག་ན། ཁྲིམས་སྒྲིག་ལམ་དེ་སྒྲིག་ལམ་དེ་འགལ་ཚར་དུས་དཔེ་ངོ་ཚ་པོ་བརྩི་གི་རེད། རྐུན་མ་རྐུ་བ་ནང་བཞིན་ངོ་ཚ་པོ་བརྩི། དཔེར་ན། ལམ་ཁ་ཅིག་འགྲོ་ན་གློག་དམར་པོ་ཤར་བསྡད་ཡོད་ན་དེ་ལ་བུད་བརྒལ་ལ་སོང་ན་དེ་ཁོ་ཚོ་ངོ་ཚ་པོ་བརྩི་གི་རེད། དེ་ནས་མོ་ཊ་འདྲ་པོ་ཅིག་འགྲོ་ཤག་ཅིག་འདུག་གློག་དམར་པོ་ཤར་བསྡད། ང་ཚོ་མོ་ཊ་མེད་ན་ལ། ས་སྟོང་ཡིན་ན་ལ་གློག་དམར་པོ་ཤར་བསྡད་ཡིན་ན་ཁོ་ཚོ་བསྡད་གི་རེད། དེ་ག་ན་སྒྲིག་ལམ་ཡོད་རེད་པ། ང་ཚོ་འདི་ཀྲུང་གོའི་ལུང་པ་སླེབས་ཚར་དུས། ཅིང་ཁྲ་དེ་མེད་ན། ཨ་ནི་ཁོས་ག་རེ་བྱེད་ཀྱི་ན་བཟོ་གི་ཡོད་རེད། དེ་དཔེ་ཁྲི་ལྡིང་བ་སོང་ཡང་གཏོང་ཡ་ལ་དགའ་པོ་འདུག་ཨ། ཨ་ཚ་དེ་འདྲ་བཟོ་མི་ཉན། ག་ས་ག་ལ་སོང་ན་ཁྲིམས་སྲུང་སྒྲིག་ལམ་སྲུང་མི་ཉམ་ཆུང་བྱེད་ཡོན་ཏན་ཡོད་པ་ཅིག་གྱོང་པོ་བྱེད་གྲུང་པ་ར་བྱེད་དེ་ནི་ལས་ཀ་ལས་མཁས་པ་ཆགས་ཡོང་གི་ཡོད་རེད། ཨོ་ད་བཀྲ་ཤིས་བདེ་ལེགས། དོ་དགོང་དེ་ཙམ་ཡིན། ད་ཞུ་ཡ་མེད།